ཧེ་ལོ། ཚང་མ་ལ་ཞོགས་པ་བདེ་ལེགས། ཨ་ནི་ཚང་མ་བདེ་པོ་བདེ་རྐྱང་ཡིན་ཤག་རེད། ང་ཚོ་ཡང་བདེ་པོ་བདེ་རྐྱང་ཡིན། ད་ད་རིང་གི་བརྙན་ཐུང་འདི་ག་རེ་ཞུ་དགོས་བསམ་སོང་ན་ཡ། ད་ལྟ་ང་གཅིག་ལ་འགྲོ་འདོད་ཡོད་དེ་ཕྱི་པོ་འགྲོ་དགོས་ནས་ཡ། འདི་པི་ཀུ་ནང་ལ་རྒྱགས་ཚད་ཅིག་ཁྱེར་ནས་འགྲོ་འདོད་ཡོད། ག་རེ་ཁྱེར་ཡོད་ལབ་ན། ཐ་ལིང་ཡ། སྡེར་མ་དང་། ཐུར་མ་དང་མོག་དང་རྔན་པ་དང་འདྲ་མི་འདྲ་འདི་ཁྱེར་འགྲོ་འདོད་ཡོད། ག་པར་ལབ་ན། ད་ད་རིང་ང་ཚོ་ས་ཆ་སྐྱིད་པོ་ཧ་གོ་གཅིག་ལ་འགྲོ་ཡ་རེད་ཤག་ག་ཅིག་ལ་འགྲོ་ཡ་ལབ་ན་ད་རིང་ང་ཚོ་སྐྱིད་པོ་ཡ་བཏང་པའི་ཞོར་དུ་ལ། ཨ་ནི་འདི་བྱེད་འགྲོ་ཡ་ར། ལས་ཀ་ཡ་མཉམ་དུ་ཡང་བྱེད་འགྲོ་ཡ་རེད། ལས་ཀ་ག་རེ་བྱེད་ལབ་ན། མ་ཎི་རྩ་ཆེན་པོ་གཅིག་ལ་ཡ། རྩིས་འགྲོ་བཏང་ག་འགྲོ་ཡ་རེད་ཤག་ང་རང་ཚོ་གཞིས་ཆགས་དེ་ཚོ་ཡང་གཞིས་ཆགས་ངོས་ནས་མི་མང་ཚོ་ཡ། ཨ་ནི་འདི་ས་ཆ་འདི་ད་ལྟ་དོམ་གོ་ཕྱོགས་ལ་ཡིན་ས་རེད་ཡ། ད་ལྟ་ས་ཆ་ཨེག་ཛེག་ལུང་པ་ང་ཧ་གོ་མ་སོང་ད། ཁོ་ཚོ་ལ་སྐད་ཆ་དྲིས་དགོས་ར། ཨ་ནི་ངས་ལའོ་ལོ། ངས་ང་ཚོ་གཞིས་ཆགས་ནས་གང་མང་མང་ཕེ་རུ་ནང་ལ་ས་གང་ལ་རྩིས་བཏང་ག་ཡིན་ཏེ། ང་དང་ང་རང་ཨ་མ་གཉིས་འགྲོ་འདོད་ཡོད། མོ་ཊ་འདི་ང་དང་ང་རང་གྲོགས་མོ་ཡིན་འགྲོ་ཡིན་པ། ཨ་ནི་ཨ་མ་ཨ་ཞང་མོ་ཊ་ནང་འགྲོ་ཡ་རེད་ཤག་ཧེ་ལོ། ཚང་མ་ལ་ལྷག་དཀར་བཟང་། ཚང་མ་ལ་བཀྲ་ཤིས་བདེ་ལེགས་ཡ། ཚང་མ་བདེ་པོ་བདེ་རྐྱང་ཡིན་ཤག་རེད། ད་རིང་དེ་ང་མཉམ་དུ་ཡ་ཁོ་རྫིག་པོ་ཅིག་ཡོད་རེད་ཆེ། ཧའི་ལབ། ཨ་བི་རི་ནི། ཧའི། ཚང་མ་བཀྲ་ཤིས་བདེ་ལེགས་ལབ། ལྷག་དཀར་བཟང་ལབ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ད་རིང་ང་ཚོ་ག་པར་འགྲོ་ཡ་རེད། མུར་ཤིང་། ཨོ། ད་རིང་ང་ཚོ་ཡ་མུར་ཤིང་འགྲོ་ཡ་རེད་ཆེ། མུར་ཤིང་ག་ཅིག་འགྲོ་ཡ་ལབ་བ། ད་རིང་ང་ཚོ་མ་འདྲ་ཅིག་མ་འདྲ། ག་ལ་བར་ད། མ་འདྲ། མ་འདྲ་ཅིག་བྱེད་ག་འགྲོ་ཡ་རེད་ཆེ། ག་ཅིག་འགྲོ་ཡ་ལབ་ན་བ་གི་འགྲོ་ཁྱིམ་འགྲོ་ཡ་རེད་ཆེ་དེ། ད་ང་ཚོ་ཡ་དགོན་པ་རྩ་ཆེན་པོ་ཅིག་ཡོད་རེད་ལབ་ཡ། ཨ་ནི་འོན་འདི་ལ་མ་ཎི་ཡོད་ར། འོན་འདི་ལ་རྩིས་རོ་བཏང་ག་འགྲོ་ཡ་རེད་ཤག་ང་ཚོ་བསྟན་འཛིན་སྒང་གི་གཞིས་ཆགས་ངོས་ནས་ཡ། མི་མང་གང་མང་མང་ཕེ་རུ་ནང་ལ་ས། ད་ད་ལྟ་ང་ཡ་ང་གྲོགས་མོ་གི་མོ་ཊ་ནང་འགྲོ་བསྡད་ཡོད། ཨ་ནི་གཞན་པ་འདི་སོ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 ་མོ་ཊ་ནང་སླེབས་ཡོད་ར། ཨ་ནི། ད་ང་ཚོ་ཚང་མ་ཡ་ཤེལ་སྒང་ལ་འཛོམས་ཀྱི་ར། ཨ་ནི་མཉམ་དུ་འགྲོ་ཡ་རེད་ཤག་ཡ། ངས་ཁྱེད་རང་ཚོ་སྟོན་གི་སྟོན་གི་བྱེད་དགོས། ཨ་ནི་ད་རིང་གནམ་གཤིས་དེ་དཔེ་ཡག་པོ་འདུག་ཡ། དཔེ་ཡག་པོ་ཆགས་ས་རེད་སྐྱིད་པོ་ཡ། ཨ་ནི་སྐར་རྩིས་བཏང་ག་འགྲོ་ཡ་རེད་ས་མ་ཎི་ལ་ར། ཨ་ནི་ལུང་པ་འདི་ག་པར་རེད་ས། མུར་ཤིང་། མུར་ཤིང་སང་ལེམ་ལ་འགྲོ་ཡ་རེད་ས། སང་ལེམ། ཝའོ། ང་ད་འགྲོ་མྱོང་མེད་ཡ། ལམ་ཁ་ཡག་པོ་ཡོད་ན་ར། ཨ་ནི་སྟོན་གི་སྟོན་གི་བྱེད་དགོས། ཧིན་དི་ནས་ལབ་ན་ཧིན་དི་ནས། ཧིན་དི་ནས། ཅི་ལབ་པ་ཧིན་དི་ནས། फिर से मिलेंगे ལབ་ཡིན་པས། अच्छा, फिर से हम मुर्शिंग में मिलेंगे। तब तक के लिए देखते रहना, देखते रहना और बाय बाय और अभी हम लोग रास्ता से जा रहे हैं हम सब। मेरे साथ में कौन कौन है बोलने से ང་ཚོ་མི་སུ་སུ་ཡོད་ལབ་ན་ཡ། ཆུ་འདི་ལྟར་ཆ་ས་ཨ་ནི་ང་རང་ཡ། ཨ་ནི་དེ་བུ་མོ་ཟེ་མ་ལ་ནུ། ཨ་ནི་དེ་ང་ཚོའི་གྲོགས་མོ་བསྟན་འཛིན་སྒྲོལ་མ་ལགས། ཁོ་རང་གི་ཨ་ནི་ཁྱོ་ག་བརྩེ་བའི་སྙིང་སྡུག་བུ་ལྷུན་གྲུབ་ལགས་སྙིང་གི་སི་ལུ། ཨ་ནི་དེ་ང་རང་ཚོ་སྙིང་གི་སི་ལུ་མཉམ་དུ་འགྲོ་འདོད་ཡོད་ཆེ། ལམ་ཁ་གཅིག་དེ་ནས་ཆ་ས་ད་ང་ཚོ་དེ་ནས་འགྲོ་ཡ་རེད་ཤག་ལན་དེ། ལམ་ཁ་རྙིང་པ་རེད་ལ། ལམ་ཁ་རྙིང་པ་རེད། ཡིན་ན་ཡང་གང་ལ་ལམ་ཁ་དེ་སུ་ཡོད་རེད། ཡང་གི་ལམ་ཁ་འདུག་ཆེ་དེ་རང་ཡིན་ནས་ང་ཚོ་ཡ་ཐོན་ན་མུར་ཤིང་ད་ང་ཚོ་འདི་བ་ཐོན་ན་གོ་ལེ་རེད། རུ་པ། ད་དེ་ནས་རུ་པ་འགྲོ་ཡི་རེད་ཡ། ད་དེ་ནས་འགྲོ་ཡ་རེད་ང་ཚོ་མུར་ཤིང་ལམ་ཁ། སློབ་གྲྭ་སྐད་གྲགས་ཆེན་པོ་ཞིག་ཡོད་རེད། VKV ལ། ཨོ། དེ་ལ་སློབ་གྲྭ་སྐད་གྲགས་ཆེན་པོ་ཞིག་ཡོད་ལ། VKV ལ་ཡ། དུས་གཅིག་ལ་ད་ཝེསྟ་ཀ་མེང་ག་ཅིག་སློབ་གྲྭ་ཡོད་ནས་མེད་ནས་འགྲོ་ཞིག་རེད། ཨོ། དུས་གཅིག་ལ་ཡ། ཡོད་ལ་བར་དེ་ལ་སློབ་གྲྭ་ལ་ཡོད། ཨ་ནི་དུས་གཅིག་ལ་ད་ལྟ་ངས་སློབ་གྲྭ་སྟོན་དགོས་རོ། དེ་རེད་ཤག VKV སློབ་གྲྭ་ཡ། དུས་གཅིག་ལ་ཡོད་སྐད་གྲགས་ཆེན་པོ་ལ་ས། ཝེསྟ་ཀ་མེང་ནང་ལོགས་ལ་ཡ་དཔོན་པོ་མཐོ་བོ་གང་ཟག་འདི་སློབ་གྲྭ་ནས་ཐོན་རེད་ལ་ས་དེ། དཔོན་པོ་ཕལ་ཆེ་བ་ཡ་འདི་སློབ་གྲྭ་ནས་ཐོན་རེད་ས། སློབ་གྲྭ་འདི་དཔེ་དུས་གཅིག་ལ་ཡག་པོ་དཔེ་ཡོད་ལ་སོ་ཡ། སྐད་གྲགས་ཆེན་པོ་དཔེ་ཡོད་ལ་སོ། ད་དེ་ཕལ་ཆེར་འདི་ཚོ་ཀོ་ཊར་ཡིན་ས་རེད་ཡ། སྔོན་མ་སྔོན་མ་ལ་ཡིན་ད། ད་སློབ་གྲྭ་ཨ་མ་གཅིག་ལ་གཅིག་ཡག་ག་དེ་རེ་བཙུགས་ཡོད་ར། ད་དེ། ད་དེ་ནས་འགྲོ་ཡ་རེད་ཤག क्यों तुम्हें चाहे। VKV སློབ་གྲྭ། VKV། ད་ལྟ་སློབ་གྲྭ་ཡིན་ན་སློབ་ཕྲུག། ཝའོ། ད་འདི་ངན་ཆེན་མོ་འདུག། ད་ང་ཚོ་དེ་སྒུག་བསྡད་ཡོད་བྱས། མ་འདྲ་འདྲ། ད་སྐྱིད་ཏོག་ཁ་ཆེ་དོ། ཨ་མ་སྙིང་རྗེ་ལ་དེ། ད་དེ་བ་ལས་ཚང་མ་ཡང་མང་ཆེ་འགྲོ་རྗེས་ཞིང་ཁ་ཞིང་རྐྱང་ཡ་རེད་ཡ། དེ་ཧོལ་འབྱོར་སོང་ང་ཚོ་དུམ་ཀོ་ལ། Welcome to དུམ་ཀོ་ས། ག་རེ་ལབ་རེད་ས། དེ་བསྟན་འཛིན་སྒང་ནས་སྤུ་མཐོང་གི་དེ་རེད་འདུག་ང་འདི་དར་ལྕོག་རྒྱག་ག་འགྲོ་ན་སྔོན་མ་ནས་ལབ་ཡིན། ཨ་ལས་འདི་བསྟན་འཛིན་སྒང་ནས་ཚང་མ་མཐོང་གི་ཡོད་རེད་དེ་ལ། ཨ་ལས། ཁོ་ཚོས་ལ་དོམ་ཀོ་ནས་གསུངས་རེད། མུར་ཤིང་ནས་གསུངས་རེད། བ་ཅུ་གྲོ་བ་ཡེ་ས། ཨ་ལས། བསམ་དང་ངས་ཌའི་རེག་ཤན་འདི་ཏག་ཏག་ཏག་ག་དུས་ནས་ད་མོ་ལོ་མང་པོ་འགྲོ། དེ་ནི་ང་བོད་དར་ལྕོག་རྒྱག་མཁན་ལ་སྐྱོ་གི་ཡིན། ཨ་ལས་ཉི་མ་ཞིག་རེད། ཨོ་དེ་ལ་དེ། ཁྱོད་དེ་འདིར་ཡོད་འདི་གང་ཚ་ནས་བོད་དར་ལྕོག་ཅིག་རྒྱག་ཡིན་ལ་ས་འདི་ཁོ་རང་གི་དམིགས་ཡུལ་རེད་ལ་ས། དེ་ནི་ཡང་ཏེས་བ་ར་བར་དང་འདི་འདི། ཧའི་རོ་ཡོ། འདི་རང་འདུག་བ་འདུག། ཨ་ལས་ད་ཉི་མ་ཅིག་འདི་གང་ཟ་ནས་ཁྱོད་དེ་འདིར་ཡ་བར་ཆད་བོད་དར་ལྕོག་ཅིག་ད་ཡིན་ལ་ས། ཨ་པུ་རི། ཨ་འདི། རབ་ཁྲུ་ལེགས་འདུག་རབ་ཁྲུ་ར། ར་ར་ཅོ་ལེགས་ད་དེ། ལེགས་སོ་དེ། ཨོ་ཡོང་ཡོང་ད་འདི་ལ་དཔའ་བའི་གཞས་ཤིག་ད་ཡིན་ཅོ་དེ་འདིར། ཆེ་ལ། मेरी डोली ना। वाह। ད་འདི་དེ་སྡོང་པོ་ཨེར་མའི་སྡོང་པོ་ཨེར་མ་སྡོང་པོ་ཨེར་མ་གཞིས་ཆགས་རེད་ཆེ། ང་ཚོ་ཡང་ཨེར་མ་ཉོ་ན་འདི་གཞིས་ཆགས་ནས་ཉོ་གི་ཡོད། ཨོ་ཡ་འདི་ལི་ཆི་ལྟ་འདུག་ཀྱེ་ལི་ཆི། ལི་ཆི་སྡོང་པོ་རེད་ཤི་དེ་ནི་མ་འདི། ལི་ཆི་ལྟ་འདུག་ཀྱེ་འདི་ལུང་པ་འདི་འདྲ་མི་འདྲ་འདུག་གོ། ཨེ་ནི་མེ་ནི་ཨེར་མ་གི་སྐད་གྲགས་ཆེན་པོ་རེད་ཅེ། ལ། ད་དེ་ང་ཚོ་དེ་ཀ་སོ། ད་དེ་ནས་གོམ་པ་རྒྱག་འགྲོ་ཡ་རེད། སྐར་མ་10་གོམ་པ་རྒྱག་འགྲོ་བར་ས་ཡ། ཨ་སྟོན་གི་སྟོན་གི་བྱེད་དགོ་དེ་ཆར་པ་རྒྱག་ནས་ཡ། དེ་ལམ་ཁ་འགྲོ་རུ་ཆ་དེ་ཤི། མེ་ཌམ་འདི་བབ་ཀྱི་ཡོད་རེད་ཅེ་ཝའི། आज का चीफ गेस्ट। ཡ་ད་ང་ཚོ་གོམ་པ་རྒྱག་འགྲོ་ཡ་ཡིན་ཡ། མོ་ཊ་འགྲོ་ས་འདུག་འདུག་དེ་ནས་ཆར་པ་རྒྱག་ནས་སྙིང་རྗེ། ཡོད་ཚོ་ཆ་ད་ར་ལམ་ཁ། ལག་པ་དག་ཆ་ཤི། ལ་སོ་ང་ཚོ་དེ་འདི་ག་ཟ་འགྲོ་ཡ་རེད་ཅེ། ཤོ་ལོ་ཤོ་ལོ་སུ་ཝག་ཆིན་ཊ་ར་མེ་དེ་ཟ་ལོ། དེ་མོ་ཊ་ཁག་ས་ར། ང་ཚོ་དེ་ནས་འགྲོ་ཡ་ཡིན། ག་རེ་ཟ། ག་ལ་ཡིན་པས་གཅིག་ལ་སོ། འདམ་པ་མང་པོ་འདུག་ཨ་དེ་ཅིན། ཨ་དེ་ཞེ་སྣང་ཚ་དྲན་འདུག་དེ། ཝ་ཨ་མ། བ་ཅག་ལ་རེ། ང་ཚོ་ཡིན་ན་ཟ་ཐུབ་ད་དེ། ཝ། ད་དེ་ང་ཚོ་འགྲོ་ཡ་རེད། ལམ་ཁ་ལམ་ཁ་ཞེ་སྣང་ཚ་དྲན་འདུག་གས་དེ། ཨ་ཡ། ཝག་བྱས་མེད་ལ་ས་ལམ་ཁ་ཡོད་ཐག་རིང་མི་འདུག་མོ་ར་ནང་ལེན་ད་ད་དུང་ཞེ་སྣང་ཚ་དྲན། དེ། མི་འགའ་ཤས་ཤོར་ཀཊ་ནས་འགྲོ་ས་ར་ང་ཚོ་ལ་མོ་ཊ་རག་ས་ང་ཚོ་དེ་ནང་ནས་ལེན་པ། ये चटकट འདུག་གི། ལང་ཀ་ད་ད་ལང་ཀ། ཨ་བི། ཝ། ཨེ་ཏེ་ཏེ། ཨོ་མོ་གེ། ཉང་རེ་འདུག་ཨ་བི། ད་དེ་ནང་ག་ཨ་མ། ད་དེ། ཨེ་ཅེ་དེ། ཆར་པ་རྒྱག་ནི་རེད་ར། ཨ་ཡ་ད་སླེབས་འགྲོ་ཡིན་ས་རེད། འབྱོར་འགྲོ་ཡིན་ས་རེད་ད་ཡིན། ཨ་མ། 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 ད་གོམ་པ་ཡང་ལེན་འདུག་གོ་ར་ཤོར་ན་གང་ཞིག་ད་དེ་ད་དེ་ས་དེ་སང་། ཨ་ཡོ། ཨ་ཡོ། ད་ཡང་གོ་ཆོད་འགྲོ་ན། ཝ་དེ་ཚང་མ་ཤིང་ནང་གི་མར་འགྲོ་རེད། ཨོ། ཨོ་ཨོ། ཨ་ལེ། ད་དེ་ལ་ཁ་ལོ་སོན་ཟེར་ཨོ་ཨེ་སེ་བ་དེ། ཨ་ལེ་ཡིན་ས་ཏོ་ཨེ་ད་ག་བ་འགྲོ་ཡིན་ནོ། དེ་རེད་ཤི་ད་དེ་ནི། ཨོའི་དངོས་གནས་རང་། ཨ་མ་ད་ལང་ག་མི་འདུག་ད། कैसे जाना है रास्ता? ऐसे ऐसे ना। हाँ। ऐसे ऐसे जाके वैसे ऐसे रास्ता हो, ऐसे ना वो ये माने ये। ओ ऐसा मैं। पहुंच गया आदमी। ཤོ། ནི་ན་དེ་ནས་མ་ཡིན་ན། དེ་ནས་ར་དེ་ནས་ཡིན་ཟེར་ར། ལང་ཀ་འདུག་ག་ཨ་མ། ཉེ་མ་ཉེ་མ་ལང་ཀ་བྱེད་ཀྱི་འདུག་ག་ཨོ་ཨིན་ཅེ་ཉེ་མ་ཉེ་མ་ཡི་ཤོར་ཀ་འགྲོ་ཅིག་ཡིན་ཟེར་གི། མི་ལང་ཀ་བྱེད་འདུག་ཨི། ད་དེ་རིང་གི་ཉི་མ་དེ་དེ་ནི་རེས་གཟའ་ལྷག་པ། གོང་ས་མཆོག་གི་ལྷག་དཀར། དེའི་གི་དུས་ཚོད་བཏོན་དེ་ནི་བསྟན་འཛིན་སྒང་གཞིས་ཆགས་ནས་ནི་ང་རང་ཚོ་དེ་ཡ། ཚང་མ་དེ་མ་ནི་མི་ཊར་192་འདུག་ད་ངས་ཚད་བརྒྱབ་ནས་ད་དེ་ང་ཚོ་ལོ་མང་པོ་ཅིག་དེ་ཁོང་ཚོ་གི་ད་ག་ལ་བ་ད་དེ་ལས་ཀ་བྱེད་ཡ་མ་ར་འདི་འདྲ་ཅིག་ད་རྩ་སྐྱེས་འདི་འདྲ་བཙོག་པ་ཆགས་དེ་འདི་ང་ཚོ་དེ་ནི་བསྟན་འཛིན་སྒང་གཞིས་ཆགས་ནས་ཡོང་ནས་ནི་གཙང་མ་བཟོས་བྱས་གོང་ས་མཆོག་གི་དེ་ནི་དགུང་ལོ་90་ཕེབས་པའི་དེ་རིང་ང་ཚོ་བསྟན་འཛིན་སྒང་གཞིས་ཆགས་ཀྱི་ནི་དེ་མ་ཎི་རིང་པོ་འདི་ལ་ཡ་ཆུ་སྣ་དེ་ཚོ་བཏང་དེ་བྱས་ཚང་མ་འཛོམས་བསྡད་ཡོད། དེ་ང་ཚོ་དེའི་རྗེས་ལ་དེ་ནི་ང་ཚོ་ཁ་ལག་ཟ་དགོས་ན་ཟ་དེའི་རྗེས་ནི་སྒོར་གཞས་འཁྲབ་བྱས་ནས་སྐྱིད་པོ་བཏང་ང་ཡིན། དུས་ཚོད་དེ་འདྲ་ཞིག་རག་པ་དེ་ནི་དཔེ་མ་སྲིད་སྐལ་བ་བཟང་པོ་ཡིན། ཐུགས་རྗེ་ཆེ། ད་ལས་ཀ་བྱེད་ཀྱི་འདུག་ལེ། རྒྱ་ཁ་ལག་བཏང་ལེ་གོ་དོ། འོ་དེ་ག་འདྲ་འགྲོ་འདུག་དོ། ཁྱོད་ཞུ་དོ། ཧུར་ཐག་ཧུར་ཐག་ལས་ཀ་བྱེད་དེ་ཤག་ལ་ཡིན་འདི་གང་ཚ་ལོ་ང་རང་ཚོ་བསྟན་འཛིན་སྒང་གི། བསྟན་འཛིན་སྒང་གི་མི་མང་རེད། ཅི་ཞིག་རེད་ད། ག་ལེ་ལེ་ལེ་པ། མི་གཏམ་འདུག་པ། མ་ཎི་འདི་དཔེ་རྩ་ཆེན་པོ་རེད་ཡ། ཨོ། གཙང་མ་བཟོས་མ་བཞག་ཐག་ཆོད་ཡིན་ཨ། གཅིག་ལ་ད་ཅོ་བའི། གཅིག་ལ་ད། ཨ་ནི། གཙང་མ་ག་ཅིག་བཟོས་ཀྱི་རེད་ལ་ད། འགྲེལ་བཤད་དེ་ད་ལྟ་དེ་ངས་དེ་ཡུ་ཊུབ་ནང་ད་ལྟ་མེད་ཡག་པོ་བྱས། ཨ་ཙི་རེད། བཀའ་ལུང་རྫོང་གི་ཉི་མ་མང་པོ་རེད་ཁོ་རང། ཨོ་རེད། ཁོ་རང་ཡོད་ན་འགྲེལ་བཤད་ཏོག་ཙམ་ཡག་པོ་རྒྱག་ཡོད། ཨོ་འགྲེལ་བཤད་ཅིག་རྒྱག་ད། འགྲེལ་བཤད་ཡག་པོ་ཡོད་རེད་ད། བཀའ་ལུང་རྫོང་མང་པོ་ལོ་གསུམ་བསྡད་ཟེར། དེ་མ་ཎི་དེ་ག་ཚིག་གཅིག་གཉིས་ཅིག་ལབ་ད་ཟེར་བ། མ་ཎི་སྐོར་ལ་ཚིག་གཅིག་གཉིས་ཅིག་ལབ་ད། ཨ། མ་ཎི་དེ་སི་ཊེབ་ལིག་ག་དུས་ཅིག་རེད་ཟེར་ལབ་ད། ལབ་ད། ལབ་ད། གཅིག་ལབ་ད། གཅིག་ལབ་ད། དགེ་བཤེས་པས། དེ་རིང་ང་ཚོ་རྩིས་ཀྱི་སྦྱིན་བདག་དེ་དེ་ནི་མོ་ཨ་ནི་ལིག་དོན། ཨོ་རྩིས་སྦྱིན་བདག་སིང་ཁྲོམ་པེ་ལ། ཨོ་རྩིས་སྦྱིན་བདག All the way from Belakopi. ཨོ། ཁོ་རང་རེད་ས་རྩིས་སྦྱིན་བདག་དེ་ར། སྦྱིན་བདག་རེད་ལ་དང་ཡོང་ན་ནི་ཡོང་ན་འདྲ་མི་སོང་བ་ཡང་། ཁ་ལག་ཁ་ལག་ཞལ་ལག་ཡིན། ད་རིང་དགོང་དག་ཞལ་ལག་ཁོ་རང་ཡིན་ས་ཅི། ཨོ་མོག་མོག་ཨེ་མོག་མོག་མ་རེད་ཨོག་ལེ་ལ། ཨོག་ལེ་ལ། Wow, favorite place ལ། ལགས་སོ། ཨ་ནི་རེད། ཨ་དེ། རྩིས་བཟོས་དེ་ཞལ་ལ་ཡི་ར། ཨ་གཅིག་ལ་ད་ཅོ་ཅོ། མ་ཎི་གཅིག་ལབ། ག་འདྲ་ཡིན་ན་ག་འདྲ་ཡིན་ན་གཅིག་ལབ་ད་ད། ག་འདྲ་ཡིན་ན་གཅིག་ལབ་ད་ས། ཆུ་ག་ཚོད་བླུགས་རེད་འདི་ག་འདྲ་ཤེས། འདི་གཅིག་ལ་རོ། 750ml water. གསུམ་བླུགས་སྟངས་འགྲིག་ར། མ་ཎི་ལ་འདྲི་ཤ། ཁྱེད་ཀོ་ཤིན་ཏུ་དྲི་མི་འདུག་ཉིན་ཆེ། ད་དེ་ལོ་ག་ཚོད་སོང་ད་ཡིན་ན་ར་དེ་ཚོ་ཡུན་རྙིང་པ་ཡིན་ཟེར་དེ་མ་ཎི་དེ། ཨ་འདི་ཤིང་ནགས་པ་ར་ལས་ཤོ་ཡ་དེ་ཚོ་དེ་མ་ཎི་དེ། ད་བི་ཌིའོ་དེ་ཞིག་བཟོས་ཨ་ནི་ང་རང་ཡང་ལས་ཀ་བྱེད་ཡ་ཡིན། ལས་ཀ་བྱ་ལས་ར། འོན་བྱས་ནས་ལས་ཀ་བྱེད་དགོས་སོང་། क्या करे दो जिमो? साफ करने आया है, बोलो ना। सब अच्छा से करेगा। ओ, एकदम अच्छा से करेगा। ཨོ་བཀྲ་ཤིས་བདེ་ལེགས། ཨོ་ས་ཐག་རིང་པོ་ལ་ད། ས་ཐག་རིང་པོ་བསྟན་འཛིན་སྒང་ནས་སླེབས་ཡིན་ད་ང་ཚོ། གཙང་མ་ཡག་ཐག་ཆོད་ཅིག་བཟོས་ཡིན་ལ་ད། གཙང་མ་ཡག་ཐག་ཆོད་ཅིག་བཟོས་ཡིན་ནི་མ་ཎི་རིང་པོ་ལ། ཨོ་མ་ཎི་རིང་པོ་ལ་ལ་ད། ད་མ་ཎི་རིང་པོ་ལ་གཙང་མ་བཟོ་ག་སླེབས་ཡིན། མ་ཎི་ཕུད་300ཡི་ག་ས་གོ། མ་ཎི་ཕུད་300རེད་འདུག་ད་རིང་པོ་དཔེ་འདུག་ད་ང་ཚོ་དེ་པ་གཙང་མ་བཟོས་བསྡད་དེ་ཡིན། དེ། ཁ་ལག་དེ་དུ་བཟོ་གི་ཡོད་རེད་ང་ཚོ། ཨོ། པོར་ཏ་པོར་ཏ་གཙང་མ་བཟོས་ཏེ་བཞག་ལས་ནང་ནས་སོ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 ་ཅ་ལག་ཁྱེར་ལས་ར། བུད་མེད་ཚོགས་པ། དེ། ཨོ་ཡང་ཡང་དེ། ཨེ་མི། གཙང་མ་བཟོས་པས། ཨེ་ས་ཨེ་མི་ལས་ཤ། ཧའི་ལེ། ཨ་གཅིག་ལ་ད། ད་ང་ཚོ་ད་རྟ་ལུང་ལྗོངས་ལ་སླེབས་བསྡད་འདུག་ཨོ་རྟ་ལུང་ལྗོངས་ས་རེད་ཨོ། དེ་ལུང་པ་དེའི་མིང་ལ། དེ་ཁྱེད་ཚོ་གཙང་མ་བཟོས་ཏེ་བཞག་ཁོ་རང་ཚོ་ཚང་མ་ཧུར་ཐག་ཧུར་ཐག་ཨ་ཏི་མུ་ལ། ཆུ་པོ་པི་ཙ་བས། ཨ་ཡ། ངོ་ན་ཞུ་དེ་ཤ། ཨ་སི། ཡ་ཡིན། ད་ ད་དེ་འདྲ་སི་བཏང་གི་ཡོད་རེད། སི་ལ་མ་ར་འདི་ལ་ག་ལ་རེད། ཌི་སེམ་བར། ཌི་སེམ་བར། ཌི་སེམ་བར་བཏང་གི་ཡོད་དོ་ད། དེ། ལ་གར་ལ། ལ་གར་ད། དེ་ག་འདྲ་གཙང་མ་བཟོས་ཤག་ཁོ་རང་ཚོ་ཡ། ད་ཡིན་ཚང་མ། ལས་ཀ་ཚང་མ་ལོ་ཧ་རུ་བུ་རུ་ཅན། བཏང་བསྡད་རོགས་ད་ཙི། དེ། དེ་དེ་འདྲ་གཙང་མ་བཟོས་ཤག་ད་ཡིན་ཚང་མ་རྩ་ས་རེད་ད། མི་རིང་པོ་ཞིག་ལས། ཙི་ལི་གི་རེད་ཤག་ཙི་གི་ག་རི་ལས་མ་སོང་ཨ་བི། ཨ་བི་ཙི་གི་ག་རི་ནི་ཡང་ཡ་ལ་སོ། རྒྱ་གར་གྱི་ནས་གཅིག་ཡིན་ད། ཨའོ། ད་དཀྲུག་དཀྲུག་བཏང་གི་འདུག་ལེ། अभी नहीं पहुंचा है। वो पहुंचने के बाद पूरा का पूरा जो एक ही जगह में हम लोग लगा देगा। ज़्यादा समय को नहीं लेते हुए। बहुत ही ज़रूरी है पेंट करना, क्योंकि ये काफ़ी साल तक फिर ये यूनिक रहेगा ऐसे ही सफ़ेद में। उससे पहले हम आज़ाद हो गए। ཨོ་ད་དེ། ད་དེ་ནས་བྱུག་གི་རེད། ཁ་ཅིག་གཙང་མ་བཟོ་གི་བཟོ་གི་བྱུག་གི་བྱུག་གི་ལི་གི་ར། ད་ང་རང་ཚོ་ཇུས་གཅིག་བཏུང་བ་འགྲོ་ཡ་ཡིན་ལ། ཇུས་དེ་ཅན་ཏིག་ཡལ་དེ་དེ་ཅན་ཇུས་གཅིག་ཅིག་ལས་མི་འདུག་ག་ནི་བོ། སིམ་ར་ཀའོ་ཆུ་དེ། པེ་ཤ་ག་ཚོད་དྲན། པེ་ཤ་ག་ཚོད་དྲན། ད་སེ་མིན། ད་ཏེས་གོ། སྐོར་ཅིག་ཡན་ནོ། ལ་ད་སྐྱིད་པོ། ངའི་སེམས་པ་ཁྱེད་ལ་ཤོར་སོང་། ये पूरा गैस भर जाएगा, पेट में पूरा गैस हो जाएगा। ད་དེ། ད་དེ་བཏང་རེད་ཙི་ཀའོ། ཇུས་ཇུས། དེ་ད་དེ་བ་བཏང་ཚར་བཏང་ཚར་རེད་ཡ། ཚང་མ་ཚང་མ་འཐུང་ཡིན་ད། ཡག་པོ་འཐུང་ཡིན་ད། ཇུས་མེད། ད་ཀའོ་ཀོ་ངིན་གྱི་མོ་རོ་ནང་དུ། Tourist weather. Lucky walk. ག་རེ་ཟ། Tourist weather ག་རེ། Weather is killer. Oh. Condition is very bad. Oh. Life is short. Keep quiet, listen to me, yeah. Everything is problem, okay? ཧ་ལ་ཟས་ནི་ཡང་སྐྱོ་ཅིག་བཏང་པ། Rainy season is coming soon, so kingfisher concentrate water to drink. ཕ་གི་དར་ལྕོག་ཡ་རེད་ཡ། བེ་རྒྱ་སོ་ད་དེ། ཨོ་དཔེ་གཙང་མ་ཡག་པོ་དཔེ་བྱོས། ད་ཨ་མ། དེ་ཡག་གྲ་ཞུ་གནང་སོ་ད་དེ། དཔེ་ཡག་པོ་ཆུ་འདུག་གོ་ད། ཧེ་ཡག་པོ། ཧེ་ཡག་པོ། གནམ་གཤིས་ཉི་མ་ཚ་ཅིག་བཏང་སི་ཡ། ཡིན་ཡང་། at least ཆར་པ་ད་རྒྱབ་མ་ས་ར་དཔེ་ཡག་པོ་བྱུང་སི་ཡ། ཆུ་བེ། ཧའི་སི་དེ་ངའི་གྲོང་། ཨོ་ཡང་ཡང་ཡང་གི་ཅིག་ལ་ད། ཁྱེད་ལ་ལྟ་ལ་ཁྱེད་ལ་ལྟ་ལ། ཝའི་ང་མ་བཏང་མ་ཤི། ང་ཚོ་དྲུང་ལ། ང་ཚོ་དྲུང་ལ་ཙི་བཏང་གི་ཡོད་རེད་བྱས་ད། ང་ཚོ་བསྟན་འཛིན་ཡང་གི་དྲུང་ལ་རེད་བྱས་ཁོ་རང་ཡང་ཙི་བཏང་གི་ཡོད་རེད་བྱས། ལས་ཀ་ཡག་པོ་བྱེད་ཀྱི་ཡོད་རེད་ཡོད་རེད་ཡ། དེ་ཨ་ཁུ་ཨ་ཁུ་མིན། ཨ་ཁུ་བློ་བཟང་། ཁྲོམ་གྱི་ས་ཁུལ་དེ་ཤ། ཡོང་ཡོང་འོ་ཡོང་འདི་གོ་ཡོང་འདི་འོ། ལ་ལ་ལ་དེ། དེ་ཞེ་དྲག་ཡོད་རེད། སྐྱིད་པོ་བཏང་གི་བཏང་གི་ཆུར་དང་སྣང་བ་སྐྱིད་པོ་དེ་དེ་གལ་ཆེན་པོ་རེད་བྱས་དེ། ཨ་བསམ་གྱི་དེ། ཡོང་ཡོང་ཨ་ཅེ་ཅིག་ཡིན་དོ། One, two, three. One, two, three. ལེ་ལེ་མ་ལ། ཡོང་ཡོང་འོན་འདི་འོན་འདི་རེད་ཆེ། ཨ་ལེ་ཆེ་གོ་རེད་ཆེ་ར། ཨ་ཁྱི་གོ་རེད་ཆེ་དེ་ཨ་ཅེ་བེ་སེ། འོ་དེ། ཡོང་ཡོང་། ད་བཅོས་ན་བཏང་ཚར་བ་འདུག་གོ། ད་བཏང་ཚར་བ་འདུག་ད་ད་གིན་བཏང་། ད་གིན་བཏང་འདི་ད་ད་བཏང་ཚར་བ་འདུག་ལ་སོ་དེ། ཡོང་ཡོང་དེ་ལེབ། ཨོ་སྒོར་གཞས་ཡིན་ད་ས་ཨ་ཅག་ཡིན་ཡ། ཨ་ཅག་ཁྲལ་ར། ཨ་ཅག་ཁྲལ་ར་ད་རིང་བ། དྲ་བའི་ཐག་ཆོད་དེ་ནམ་རྒྱུན་ང་ཚོ་ད་ནམ་རྒྱུན་ནི་ཁྲ་དེ་ཡོད་ར། ང་ཚོ་ནམ་རྒྱུན་ད་རིང་དེ་ད་རིང་ས་འོ་འདུག་ད་ཨ་ཅག་ཛ། ཨ་ལོ་ལོ། སྒོར་གཞས་ཡིན་ན་ད་རིང་ཡ། ཨོ་ཡིན་དོ་ལ་སོ་ཤོད་ལོ་ད་རིང་བྱམས་པ་སྒྲོལ་མ་ཡིན་དོ། ཨ་མ་དེ་ཡོང་ང་ཡོང་ང་ཙེབ་ཏོ་དེ་ལ་ཡ། ཅོ་ཇུམ་ཚེ་རིང་ཁྲ་ཡིན་ཟེར་ད་ཅོ་ཇུམ་ཚེ་རིང་ཁྲ་ཡིན་པས། ཨོ་ཞེ་ག་ཁྲ་རེད། ཞེ་ག་ཁྲ་ཡིན། ཞེ་མང་པོ་ཡོད་ཟེར་གོ་ད་རིང་ད་དངོས་གནས་རང་ཚང་མ་ངར་དེ་ཞེ་ད་དེ། ཁོ་རང་གཉིས། ཨོ་དེ་ཅོ་པེམ་ཚེ་རིང་ལ་གཅིག་སྟོན་འོ་དེ། བཱ་ཧུ་བ་ལི། བཱ་ཧུ་བ་ལི་ད་དྲན་རེ་རེ། ད་བཱ་ཧུ་བ་ལི་རྡོ་བསྐྱར་ད་ནང་ལོགས་ཤུར་ད་ར། བཱ་ཧུ་བ་ལི་ཊུ། བཱ་ཧུ་བ་ལི་ཊུ། བཱ་ཧུ་བ་ལི་ཊུ་རེད། བཱ་ཧུ་བ་ལི་ཊུ། ཨོ་ཡོང་ཡོང་བཱ་ཧུ་བ་ལི་ཊུ། དེ་རྩི་བཏང་ན་ཡ་སེམས་པ་ནང་ལ་ག་རེ་ཡོད་པ་དེ་ལ་གྲུབ་རྒྱུ་ལ་ས། ཝིཤ་ཡ་ཝིཤ། ཝིཤ་ཞུ་བར་ཚོ་ད། ཨོ། ད་དེ་རྩི་དེ་ཡག་པོ་བཏང་ན་སེམས་པ་ནང་ཝིཤ་དེ་གྲུབ་རྒྱུ་ལ་ས། དེ་ཨ་མ་གནམ་གཤིས་དེ་ཚོ་སྐྱིད་པ་ཞིག་མཐོང་འདུག་གཙང་ང་ཅིག་ཡོང་ཡོང་། ཁོ་ཚོ་ཡང་པིག་ནིག་སླེབས་ཀྱི་རོགས་འདུག་ཨ། གཙང་མ་ས་ག་སླེབས་ཀྱི་རོགས་མི་འདུག་པིག་ནིག་སླེབས་ཀྱི་རོགས་འདུག་ཡང་། པིག་ནིག་པ་པིག་ནིག་ང་ཧེ། ཧ་གོ་འདུག་ཁ་ཤི་དྲན་ན། གཅིག་ལ་ཡོད་པས། ལ་ད། གཅིག་ལ་ད། ཅོ་ལྷག་པ་ར། ཅོ་ལྷག་པ་ལ་གཅིག་གསུང་རོགས་གནང་ད། ག་རེ། ང་ཚོ་སིང་གར། ཧེ་ལོ། ཨ་ནི་ད་དེ་ག་ལ་ག་ཙམ་ཅིག་ཚར་ཤག་ལ་ཡིན་དེ་ང་རང་ཡང་དཔེ་བཟོ་ཆ་ཤི། ཞོགས་པ་ཡ་དངོས་གནས་ཕྱིན་ད་རྒྱ་བིན་གྱི་ལས་ད། ཕྱུ་པ་མ་གོན་ན་འགྲིག་རེད། ཕྱུ་པ་གསར་ནས་ཁྱེར་འཇོག་ལས་ད། ཡིན་ནའི་ང་རང་ཚོ་ཕྱུ་པ་གོན་ཞེན་པ། སྒོར་གཞས་འཁྲབ་དུས་སྐབས་སུ་ཕྱུ་པ་གསར་ན་ལ་ས། སྒོར་གཞས་འཁྲབ་དུས་སྐབས་ད་ཚང་མ་ཕྱུ་པ་གོན་ན་ངན་ཞིམ་མོ་འདྲ་བོ་ད་ར། ཨ་ནི་ལས་ཀ་བྱེད་དུས་སྐབས་སུ་གོས་ཐུང་འདྲ་བོ་གོན་ལ་ས། ཡིན་ནའི་ང་རང་ཚོ་ཞོགས་པ་ནས་ཕྱུ་པ་གོན་ཞེན་པ་ང་རང་ཚོ་གྲོགས་མོ་ང་རང་ཚོ། ཨ་ནི་ང་ཚོ་གཞིས་ཆགས་ཀྱི་མི་མང་དཔེ་མང་པོ་འཛོམས་བཞག་ཡ། ད་འོ་དཀའ་ལས་རྒྱག་སོང་། དཔེ་ཡག་པོ་རྩིས་ཆུ་གནང་སོང་ཡ། ཨ་ནི་རྩིས་འདི་ཁ་ལོ་ར་མ་ཎི་འདི་ལ་རྩིས་ཆུ་ན་ཡ་དཔེ་ཕན་ཆེན་པོ་ཡོད་རེད་ལ་ས། སོ་སོ་ལ་བི་ཤི་ན་གྲུབ་ཀྱི་རེད་ལ་ས། དེ་ལ་རྩིས་ཡག་པོ་བཏང་ན། ཨ་ལ་ཨ་ནི་རྨི་ལམ་ཁྱ་ཚ་ཡིན་ས། ཨོ། ཨོ་ཡ་ཡ། ད་དེ་དེ་ནེག་སི་ད་ཚར་རུ་འདུག་ཡ། ཨ་ནི་ཚར་ཚར་ན་ཨ་ནི་ཞལ་ལག་ཡོད་རེད་ལ་ཡ། ཨ་ནི་འདི་ནེག་སི་ང་ཚོ་སྒོར་གཞས་འགྲོ་ཁྲ་རེད། ཁ་ཅིག་ན་ད་རིང་ལྷག་དཀར་ར། ང་ཚོ་ཉིན་ལྟར་ལྷག་དཀར་ལ་ཨ་ནི་གཞས་འཁྲབ་ཀྱི་ཡོད་ར། སྒོར་གཞས་འཁྲབ་ཀྱི་ཡོད་ར། ཧོན་ཤིན་ནི། ལགས་སོ། ཨ་ནི་བཱའི་བཱའི་བྱས་ནས་སྟོན་གི་སྟོན་གི་བྱེད་དགོས། ང་ཚོ་བསང་གསོལ་བཏང་ཡ་རེད་ཤག། བསང་བཏང་སོང་ད། ད་ང་ཚོ་ག་པར་འགྲོ་གི་ཡོད་རེད་ལབ་ན། ག་པར་འགྲོ་གི་ཡོད་རེད། ལག་པ་བཀྲུ་ག་འགྲོ་གི་ཡོད་རེད་བྱས་ཏེ། རྒྱུག་ཆུ། ཆུ་ཡོད་ར། རྒྱུག་ཆུ་རེད་ཟེར། རྒྱུག་ཆུ། ཝའོ། དེ་ཁོང་ཚོ་ལག་པ་བཀྲུས་ཏེ། ཨ་མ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 ། ཚད་པ་ཡོད་ཚིག་སྐད། ཨ་མ་དེ། ཁྱེད་བ་ལ་སི་སང་སང་། དེ་ད། ཝའོ། ད་ཚར་ཚར་ར། ད་རང་ཚོ་གི་དེ་སྐོར་རྒྱག་ད་ཡོད་ཆེ། ཕའི་ནལ་ལུག་སི་དེ་རེད་ས། ངའི་གྲོགས་མོ་ཡིན། ད་ང་རང་ཚོ་དེ་ལ་སྐོར་ར་གསུམ་ཅིག་རྒྱག་གི་ཡོད་ཆེ། སོ། དཀའ་ལས་ཁག་སོ། Sugar man बहुत है। ཨ་ཡོ། མ་ཎི་པདྨེ། པདྨེ། མ་ཎི་པདྨེ། པདྨེ། མ་ཎི། ཐབས། ས་རབ་གནས་གནང་སོ་གི་ལ་གི། ང་ཚོ་དེ་གང་ལ་ཁ་ལག་ཟ་ག་འགྲོ་འདོད་ཡོད། དེ་ང་ཚོ་གྲོང་མི་དང་ཁ་ལག་ཁྱེར་འདུག་ད་ར། ནས་ཡང་གང་ལ་ཡིན་ཆེ་ཁོང་ཚོས་བཟོས་འདུག་དེ་བ་མི་ལུང་པ་ཡི་དེ་ངའི་དོན་ཚོ་ཡ་ཞེ་ལ་ཡོད་ལ་ས། ད་དེ། ད་དེ་དགོན་པ་ཅིག་འདུག་དགོན་པ་འདི་ལ་རེད། ཡ། བ་ལ་མ་ནི། གང་ལ་དགོན་པ་རྡོ་གི་དགོན་པ་རེད་ཤག་ཨ་ཡོ། ཨ་ལས་གླིང་རིན་པོ་ཆེའི་དགོན་པ་རེད་ལ་ཟེར། ཁྱེད་རྫུན་མ་ཞིག་དང་ཨོ་རི་རུ་ཅི་དེ་ཅི་པ་ལྟ་ཡག་པོ་མ་ཞིག་པ་དེ། འགྲོ་དང་སྐྱག་པ་ཡིན་ན་རྙང་མ་ཡིན་ན། ཨེ་མི་ཚོ་ནང་ལ་ཕག་ཞིག་བས་འདི་ཐང་ཆེ་སྐྱོང་ཆེ་སོང་ན། དར་མ་ཅི་ད་གལ་དུ་ལ་ས་སོང་ནི། མི་ཡོད་པས་ལ་ས། ཨ་མ་དེ། ཝའོ། དེང་། ག་འདི་ན། དེ་ཚོ་དང་། ཡ་ད་གོ་རེ། ཤུ་ཝལ་དེ་འུ་ཤུ་ད། ཝལ་ཤུ་ད་དེ། དེ་ཝལ་གྱི་ཏོ་ཧོ་དུ་ཤུ་ད། ཤུ་ཝ་རན་ཌ་ནང་དུས་ཏོག་དེ་ཤུ། ཁྲུང་ག་ལ་ཏིང་ཏིང་ཤིང་། ཁྲུང་ག་དེ་ཡོང་ཡོང་ཨ། དེ་མི་གྲོང་། ཨོ་དེ། ཨ་མ། ཁྱིབ་ཏོ་ཁ་ལ། དེ། ཡོང་ཡོང་དེ། ཁ་ལ། ཁ་ལ་དེ་ཟིག་འདུག་བྱེད་ད། གོ་བི། སི་པི་འདི་ད་ཡིན་པར་འདུག་ཕིག་ཙང་ང་ཚེ་བ་ཚ་ལ། ཟིག་འདུག་ལ་ཡིན་ད། ཁ་ལ་ཚ་ར་མི་ད། ནི་གནམ་གཤིས་ཚ་བོ། ཨ་མ། རེ་ཚ་བ་སྐེ། ཧའི། ཡོང་ཡོང་། མོ་ཝེ་ཧ། ཏིས་ཀ། ཏིས་ཀ་ལ་ཆུ། ཧ་ཡོ། वो मणि का थोड़ा सा हिस्ट्री सर। ओके। བཀྲ་ཤིས་བདེ་ལེགས། मेरा नाम सोनम ग्यलसेन है और मैं मोरसिंग गांव का निवासी हूँ। और आज जो माने रिंगमू जो 95 मीटर्स लॉन्ग है, उसमें आप लोग तेंजिंग गांव से हमारे TSO sir, क्योतो मोनेस्ट्री का आपका चांसलर लोग और लामा लोग और आप लोग सभी तेंजिंग गांव के brothers and sisters आके आज इसका renovation, white wash वगैरह किया, उसके लिए बहुत बहुत धन्यवाद। मैं आभार प्रकट करना चाहता हूँ आप सभी को। माने रिंगमू का हिस्ट्री कुछ इस प्रकार से, मतलब मैं जैसे सुना है, अभी मैंने उसको रिटन में तो देखा नहीं, तो इस प्रकार से बताते हैं कि खास करके तो बोलते हैं बोयमा, बोयमा बोलते हैं। तो बोयमा में जैसे कि बोयमा ने तिब्बत से यहाँ मोन में तो अटैक तो नहीं हुआ है, या तो इंडिया में तो ऐसे अटैक नहीं हुआ, हिस्ट्री में देखा जाए तो, या तो वो भूटान के साथ में कुछ क्लैशेस था होगा या कुछ ऐसा 6-7 सेंचुरी की कहानी बताते हैं। तो उस समय में कोई बोलता है कि फिर वो मंगोलियन ने अटैक किया था, ऐसे बोलते हैं। तो माँ करके जब रिटर्न जाते समय में उनका जो मन में जैसे कि कोई माँ करके कोई लड़ाई करके बहुत तो जान जाता है ऐसे करके, फिर उसके སྡིག་པ་གསལ་ཤིང་करने के लिए बोल सकते हैं इसको, जो एक एक सिपाही ने एक एक पत्थर लेके जमा करके बनाया बोलते हैं। तो ये इस प्रकार से ये माने रिंगमू का कुछ एक हिस्ट्री ऐसे मतलब लोक कथा में है। गारंटी ला। सर, और ये जो क्या है ना? ये तालुंग जोंग है, तालुंग जोंग, ये तालुंग पहले तालुंग गोनपा, तालुंग गोनपा जो है लामा तनपेन ड्रोमा ने आपको 6-7 सेंचुरी में यहाँ में बनाया था। बनाने के बाद में ये फिर बाद में ये कब जोंग में तब्दील हुआ पता नहीं। जोंग अभी आप देखा जाए तो ये जोंग हमारा ये मोन इलाका में आप तवांग से लेकर के इस तरफ आएंगे तो ये last administrative block है ये। तो जोंग मतलब तो आपको पता ही है कि यहाँ में एडमिनिस्ट्रेटर लोग रहते थे। तो जोंगबेन लोग और तालुंग लामा लोग हमारा तवांग से, क्या बोलते हैं, आते थे पहले। और ये जो आप पीछे देख रहे हैं, जो रूइंस दिखाई दे रहा है, तो ये double storey building थे, जोंग, मतलब जोंग जो है double storey building, ये वाला नहीं, वो जो रूइंस जो है। जी, जी, जी। तो वो 1950s में यहाँ पे लगातार 7 दिन तक मतलब अर्थक्वेक आया था, भूकंप आते समय तब वो ढह गया था। तो आप यहाँ में देख सकते हैं, जब आप वहाँ जाके देखेंगे तो जैसा पहला का जो एडमिनिस्ट्रेटिव ब्लॉक है, तो इसमें प्रिजन सेल, कैदियों को रखने का, फिर इधर में स्टोरेज और ऊपर का में जो है जोंगपन लोग, इनका किचन और लिविंग रूम वगैरह हुआ करता था, ऐसा बताते हैं। और आर्कियोलॉजिकल डिपार्टमेंट ने भी, आप देखेंगे, ये जो ताकलुंग बोलते हैं, ताकलुंग मतलब हमारा भाषा में ताक तो जैसे कि ताक टाइगर को बोलते हैं, लुंग मतलब हम लोग पत्थर को बोलते हैं। तो ऐसे मान्यता प्राप्त है कि जो लामा तानपे ड्रोमा ने जब देखा था, तो यहाँ में कोई ताक जो टाइगर जो आराम करते हुए ऐसे दिखाई दिया था, ये पत्थर को बताते हैं। सर, ये वो पत्थर। जी, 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 जी। ये वाला ना सर? जी, जी। तो इसका वजह से उसका नाम ऐसा पड़ा है। और फिर इसके बाद में ये जो ढह जाने के बाद, रुइंस हो जाने के बाद में ये जो फिर दूसरा जो खंडहर दिखाई दे रहा है आपको छोटा सा, वो बना हुआ था जब हम छोटे में बचपन में था, तो ये हुआ करता था। फिर बाद में it's about 20 और 25 ईयर्स अगो जो अरुणाचल गवर्नमेंट का जो आर्कियोलॉजिकल डिपार्टमेंट है, इन लोग ने फिर इसको बनाया था। तो ये है कहानी कुछ इस तालुंग का हिस्ट्री। Thank you, thank you. हाँ। जब ये बंद हो जाएगा, फिर आप लोग आइए। ओ, विजिट करे। ཨོ་ཡང་ཡང་། དེ་མ་ཎི་གསར་པ་བཟོས་རེད་ཤག་དགོན་པ་ཡིན་ས་ར་རྙིང་མ་ར། དགོན་པ། དེ། ये क्या है पहले? पहले पूरा क्लियर हो गया था ना। तो क्या हुआ है, ये अच्छा नहीं। और इसका पूरा ये पोस्ट लगा के फिर बनाना पड़ेगा। नया बनाएगा। खुल गया। གསར་པ་བཟོས་རེད་ཤག मैंने बोला ये ཧ་ལོ། ཨ་ནི་འདི་ད་ལྟ་བསོད་ནམས་རྒྱལ་མཚན་ཁོ་རང་གིས་ཡ་མ་ཎི་དང་ཨ་ནི་དེ་བ་ལུང་པ་ཡི་སྐོར་ནས་འགྲེལ་བཤད་རྒྱག་ས་ར་ཕེབས་དགོས་བྱུང་སོང་ཡ། ཨ་ནི་ཁོ་ཡི་འགྲེལ་བཤད་རྒྱག་སྟངས་ལྟར་ཨ་ནི་འདི་ག་ལ་སོ་རྩ་ཆེན་པོ་ཅིག་དཔེ་རེད་ཤག་ཡ། ཨ་ནི་ཁྱེད་རང་ཚོ་ཁོ་རང་གིས་ལབ་པ་དེ་ཡ་ཡག་པོ་བྱས་ཉན་རོགས་གནང་ཡ། མ་ཎི་སྐོར་ལ་འགྲེལ་བཤད་རྒྱག་གི་འདུག་ཨ་ནི་དེ་དེ་བ་ལུང་པ་ཡི་ད་འདི་ག་རེ་འདི་ག་རེ་ཚང་མ་འགྲེལ་བཤད་དཔེ་ཡག་པོ་གནང་སོང་ཡ། ལགས་སོ། ཨ་ནི་ང་རང་ཚོ་དེ་སླེབས་རྒྱུ་དེ་ལ་འགྱོད་པ་ཆེ་མི་འདུག་ཡ། དཔེ་སྐལ་བ་བཟང་པོ་ཅིག་རེད་བསམ་གྱི་འདུག་ཡ། དེ་སླེབས་ར་བ་དེ་ད་རིང་ང་རང་ཚོ་གཞིས་ཆགས་དེ་ཚང་གི་མི་མང་མང་ཆེ་འགྲོ་དེ་སླེབས་འདུག་ར། དཔེ་ཡག་པོ་རེད་ཤག་ལེ། ཨ་ནི་ད། ཨ་ནི་ནམ་རྒྱུན་ཨེ་འདྲི་ཨེ་འདྲི་ད་ག་ས་ཨེ་འདྲི་ལས་ར་ཡི་མ་ར། འདི་ས་ཆ་འདི་འོད་ཐག་རིང་པོ་འདུག་ར། ཨ་ནི་རྒན་འཛེག་དགོས་འདུག་མར་འབབ་དགོས་འདུག་ར། ད་འུ་ཚོ་དེ་ཇ་བཏུང་བསྡད་ཤག་ལ། ཇུས་དང་ཅིབ་སི་འདི་ཟ་བསྡད་ཤག་ད་ཁོ་རང་ཚོ་ས་ཆ་གུ་རུབ་གུ་རུབ་བསྡད་བསྡད་ཤག་ལ། ཁ་ལག་འཚོལ་རྒྱུ་རེད་ཤག་ཨོ། ཁ་ལག་འཚོལ་ས་ཡི་ར། ཨ་ནི་ཞལ་ལག་འཚོལ་ས་ན་ནི་ཟ། ཞེ་དྲག་ཁྲ་རེད་ཤག་ལ། ཡ་ནི་ལོ་འགྲོ་རེད་ཤག་གནམ་གཤིས་ཡོད་སྐྱིད་པོ་ཡ། ཡིན་ནའང་ངའི་གདོང་པ་གང་ས་དམར་རྐྱང་ཆགས་སོང་། དམར་པོ་དམར་པོ་ཆགས་སོང་། ལགས་སོ། ད་ཁ་ལག་ཞལ་ལག་འདི་ཚོ་རེད་འདུག Sorry. བཏང་ད། ཧོ་ལོ། བཏང་ད། བཏང་ལེ། ཡོང་ཡོང་དེ། ཨེ་ཨ་ར་ར་ར། ཨེ་ཨ་ར་ར་ར། ཁ་ལག་ཟ་གི་ཟ་གི་གཞས་བཏང་གི་བཏང་གི། ཞལ་ལག་ར་སེ། ཨའོ། དཔེ་ཡག་པོ་བྱུང་སྐད། དེ་ཁོང་ཚོ་ཚ་ག་ཕྱིན་རེད་བཞག་ང་དེ་ལ་ཀྲུང་ནས་བསྡད་ཡིན་པ། གོ་ལ་འདུག་ག་ལ་འདུག་ཝེ་ཧིན་འགྲོ། ཨ་མ་དཔེ་ཡག་པོ་བྱུང་སོང་ཨེ། ལ་ད་ཁྱེད་ཚོ་ག་པར་འགྲོ་རེད། iPhone 16 Pro Max. 5 साल हो गया, 5 साल। 16 Pro Max. Finally ང་ཚོ་རག་སོང་། Finally རག་སོང་ལ་སྟེ་དེ་ཅི་རག་སེ། རག་སོང་རག་སོང་། རག་སོང་ལ། Finally དཔེ་ཡག་པོ་བྱུང་སོང་ཡ། ཨོ་དཔེ་ཡག་པོ་བྱུང་སོང་། ཕོན་རག་ཤག་ལ་ཡིན་ཏེ། ཕོན་རག་འདུག་ཤེ། ཨོ་འདི་ལའོ་སེམས་དང་ད་གིན་ནི་དེ་ལ་དེ་དེ་ཡོད་ཆེ་ཡ། ངའི་གྲོགས་མོ་གི་ལིང་ཅེ་ཁོ་རང་གི་ཧས་བེན་གི་ཕོན་ལ་སོ་ཆེ། ཨའི་ཕོན་འདི་ཡ། ཨ་ནི་ཕོན་འདི་ཨན་ཌྲོ་ཡིཌ་ཡིན་ན་ཨན་ཌྲོ་ཡིཌ་གཡུག་བཞག་འོ་བསམ་ས། ཨའི་ཕོན་རེད་དོ། སྟབས་ཡག་ག་ནས་ད་ཉོས་ཚར་རེད་འདུག་ཤེ། ཨ་ནི་གལ་སྲིད་དེ་ལ་ཕོན་བླངས་ན་ད་ནེ་ཊི་ཝརྐ་དང་གི་གུ་ཞོ་མ་རེད་ཅེ་ཡིན་ཡང་། མའི་ནས་རེད་འདུག་ཝིན་ཌོ་སི་རེད་འདུག་ཌི་བའི་ཌར་རེད་འདུག་ སྨན་རེད། སྨན་ཤུགས་རྒྱས་སྨན། སྐམ་པོ་ཆགས་སྨན། ཨོ་སྐམ་པོ་ཆགས་སྨན། དེ་འོང་ཅི་རང་། སྐམ་པོ་ཆགས་སྨན། ཨོ་ཅ་ལག་རེད་དུ་ས་དང་ཨ་རོ་རེ་གཅིག་ལ་རོ་ཡ་ལ་ཤ་གོ་འགྲོ་ཡིན་མིན་ངས་ཁྱེད་རང་ཚོ་བསྟན་གྱི་བསྟན་གྱི་བྱེད་གོ། ཧེ་སྐྱིད་པོ་བྱུང་སོང་། ཨ་མ། མ་ནུ་ནུ་ཡི་སྨན་འདི་ཞིམ་པ་ལ། དར་ཇི་ལིང་། འདི། མཆོད་རྟེན། མ་ནི་པད་མ། ཡིན་ད་གཞས་ཅིག་ཡིན་ད་པད་མ། གཞས་ཅིག་ཡིན་ད། ཨོ་ཡ། བའི། ཨོ་འདི་ཤིང་ནགས་པ་ར་ལ་ཏེ། ཀིབ་ཏོ་ཧལ་ར། ད་ནང་འགྲོ་མཐོང་གི་འདུག་གེ་བ་ནས། འདི་ཝལ་གཅིག་འདུག་ད། ཞབས་ར་དམར་པོ་དེ་མ་འདི་ལུང་པ་ན་ཡོད་མ། མ་ནི་ལ་ཡོད་དོ། ཞབས་ར་ཐམས་ཅད་ཐོབ་ཡོད་རེད། མ་ནི་ཞབས་ར་སྐད་དུ་འདུག་སྐད་དུ། དམར་པོ་ནི་ཡོད་མ་རེད། མ་ནི་ཞབས་ར་དམར་པོ་ཡོད་ཀྱང་། ཞབས་ར་ཐམས་ཅད་ཐོབ་ཡོད་ཐོབ་ཡོད། ལྟ་དུ་ལྟ་དུ། དུ་བ་ལྟ་དུ། མ་ནི་ཞབས་ར་ཐམས་ཅད་ཐོབ་ཡོད་རེད། འདི་དམར་པོ་ཡོད་རེད། སྟོད་ལུང་རྫོང་གི་ཞབས་ར་མ་ནི་ཞབས་ར་དམར་པོ་ཡོད་ཟེར་བ་རེད། འགྲེལ་བཤད་རྒྱབ་ན་འོ་དེ་འདྲ་རེད། ལོ་རྒྱུས་བཤད་ན། དེ་འགྲོ་རེད་ཤག་ད་དེ་ད་ལ་ཇོ་རོ་དུ་ད་ཁོ་ཚོ་སྐད་རྒྱག་དེ་ག་རེ་ན་ཟམ་པ་ལིང་ལིང་བཏང་རྒྱུ་ན། བ་ག་ཡ་ཡ། ད་དེ་ཟམ་པ་ལིང་ལིང་བཏང་ངེ་ཨ་མ་རིང་པོ་དུ་ད་ཟམ་པ། སྐད་རྒྱག་དེ། སྐད་རྒྱག་དེ། བའི་ལ། ཨོ། ད་གོ་ལ་ཡིན་དེ། One, two, three. आस्ते आस्ते चले। One, two, three. ཨོ་སྟོ་ཨོ་སྟོ། ཞེ་དྲག་མི་འདུག་ཞེ་དྲག་མི་འདུག་ཞེ་དྲག་ད་མི་འདུག་དེ་ནས་ལིང་ལིང་བཏང་ནས་རི་འགྲོ་ནས་གད་མར་ཆ་བ་ལ་ངོ་བཙོ་རེད། རེད་རོ། ཡ་ད་འགྲོ་ད་མི་འདུག་ང་ཅི་མེད་ང་ཅི་མེད་ང་ཅི་མེད། ང་ད་ཅི་མེད། ང་ཅི་མེད་ང་ཅི་མེད། ཡུ་ཟམ་པ་དེ་ཇོ་ཟོ་འདུག་ཅེ་ལིང་ལིང་ནང་ཡིན་དོ་དེ་ཨེ་འདི་ཡུ་དང་ཡིན་འདུག་ཅེ་ཡུ། གོམ་པ་གེ་ར། དཀའ་ལས་འདུག་ཆེ། ལ་ང་རྒྱབ་པ་ལ་ང་ལ་ང་རྒྱབ། ཡི་གེ་གཅིག་བཏང་དང་ཡི་གེ་གཅིག་བཏང་ཨ་ཁུ་ཡི་གེ་གཅིག་བཏང་། ཨ་ཡ་ཟ་མ་དང་ས་རིང་མོ་དུ་མེད། ཡ་ཡ། ཨོ་ད་ཡ་ལེ་དོ། Success, success, success. ཨོ། མང་ཆེ་བ་ཅིག་འགྲོ་ས་ཤ་ལ་ཡིན་ར། ཨ་ནི་དེ་མཐའ་མ་དེ་ལ་ང་རང་ཚོ་གི་ཨ་མ་གུ་རུབ་ཅིག་སླེབས་ཀྱི་ཡོད་རེད། ཁོ་རང་ཚོ་དཔེ་སྣང་བ་སྐྱིད་པོ་ཡོད་ར། ཁོ་རང་ཚོ་གུ་རུབ་ཁ་ཤས་ཤིག་ཡོད་རེད། ད་དེ་གཞས་བཏང་ཡས་དེ་སླེབས་འདུག་ད་གོ་ཆོ་རི་ནང་གང་གང་ནས་གཞི་ནས་སླེབས་ཀྱིན་ས་རེད། ག་ལེ་ག་ལེ་དེ་ས་རེད། ཐུན་ཧོ་ཁོ་རང་ཚོ་དེ་སླེབས་ས་ན་དེ་ད་ཨེན་ཊི་རི་བྱེད་འདུག་ལ་དེ། ཁོང་ཚོའི་ཨེགས་པི་རེ་ཤན་ཅིག་ལྟ་དགོས་ལ་ད། རྣམ་འགྱུར་ག་འདྲ་འགྲོ་འདུག་ང་ཚོ་གཞས་བཏང་ནས་སྐད་ཧོ་ཆེན་ལས་བསྡད་ཤག་ནི། ཡང་ཡང་། ད་འབྱོར་སོང་ལ་ཡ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 ་ཐང་ཆད་སོང་། ཨོ་ཡ་ད་ང་ཚོ་འདིར་འབྱོར་སོང་ཡ། འདི་སློབ་གྲྭ་འདི་ཀུན་ཕན་གླིང་སློབ་གྲྭ་རེད་ཤག་ར། ང་ཚོ་ཡ་མུར་ཤིང་ལ་འདུག་ཡ། དེ་ལ་གཅིག་ག་རེ་ཧའོ་ས་ལ་བོད་ཡིག་དང་ཚང་མ་བསླབ་ཀྱི་འདུག་ལ་སི་ཡ། ཡག་པོ་དཔེ་ར། བོད་ཡིག་བསླབ་ཀྱི་རེད་ས་ཨིན་ཇི་ད་ཡིན་པ་ར། ཨ་ནི་ད་དེ་ལ་ང་ཚོ་སྒོར་གཞས་འཁྲབ་རེད་བྱས་སྤང་ཚང་སྐྱིད་ཏོག་ཁ་བོ་འདུག་ག་ཀུ་ཤུ་ལགས་དང་དེ་ཞུ་དེ་ཤ་ལེ། ཨ་ནི། ད་མི་ཡང་རྒྱུ་ལས་ཀྱི་ཤི་ནས་ད་ང་རང་ཚོ་ཁ་ཤས་ཤིག་འབྱོར་ས། འདི་གང་ཟག་སློབ་གྲྭ་ཡིན་ས་རེད། འདི་གང་ཟག་མཆོད་རྟེན་འདུག་ར། ཨོ་འདི་ཨོ་ཕིས་རེད་ཤག་ད་རིང་ཞབས་བརྟན་བྱེད་རེད་ཤག་འཛིན་གྲྭ་བརྒྱད་པ་བར་དུ་ཡོད་རེད་ལབ་སྟེ། ཨོ་ཕིས་རེད་ཤག་འཛིན་གྲྭ་བརྒྱད་པ་བར་དུ་ཡོད་རེད་ལབ་ཤག RK སི་ཀུལ། འཛིན་གྲྭ་གཉིས་པ། འདི་རེད། ང་ཚོ་བསྟན་བཟང་དང་གཅིག་པ་བྱུང་འདུག་ཨོ་ཞེ་དྲག་ཚང་མ་ལ། ཡིན་ལབ་ཡོད་རེད་ལ། ཁོ་རང་ཚོ་ཆས་གོས་ནས་འདུག་ཡ། ཨོ་ཞེ་དྲག་མི་འདུག་འཛིན་གྲྭ་བཞི་པ་རེད་ལ། འཛིན་གྲྭ་བཞི་པ། ཁོང་ལ་ལྟ་དེ། དྲུག་པ་རེད། འཛིན་གྲྭ་དྲུག་པ་ལ། ཨ་ལ། ད་འདི་ཀོ་ཨེ་རེད། ཚང་མ་རེད། དེ་ཚོ་ད་དེ་རུ་དེ་ག་དོ་ཨན་ཅེ་ཉལ་ས་ཡིན་ཟེར་དེ་དེ། ये क्या हॉस्टल है? हेलो बोलो तो। བཀྲ་ཤིས་བདེ་ལེགས་बोलो। ཉིན་ཆེ་ལ། ཉལ་ཁང་དང་སློབ་གྲྭ་དང་ཚང་མ་ཉེ་འགྲམ་རེད་ཤག་འདི་ལ་དམིགས་བསལ་གྱི་རྗེས་ཁོ་རང་ཚོ་ལ་བུའི་ལབ་སྐྱོར་ལ་སྤེལ་བ་ར། འགྲིག་སོ། འདི། འགྲོ་རེ་ཞིག་དང་། ད་ང་རང་ཚོ་ཞལ་འདེབས་བསྡུ་གི་ཡོད་རེད། ཁ་ཅིག་ན་ན་ཕ་གི་ཀུན་ཕན་གླིང་སློབ་གྲྭ་འདི་ལ་ར་སྤུ་གུ་65་མ་འདུག་མེད་ལ་ས། ཁོ་རང་ཚོ་རྔན་པ་འདྲ་བོ་ཅིག་ཉོ་དགོས་བསམ་སོང་། ད་ཕ་གི་གླིང་གང་ག་ལོ་ཚང་མ་གནང་སོང་ཡ། ཞལ་འདེབས་ཡོད་པས། ཞལ་འདེབས་སྤྲད་སོང་། ཁ་ཤས་སྒོར་མོ་500། ཁ་ཤས་200་འདྲ་སོང་ཡ། ང་ཚོ་ད་རྔན་པ་ཉོ་བར་འགྲོ་དགོས་རེད། ད་སྤུ་གུ་མང་པོ་འདུག་ཨ། ད་ང་རང་ཚོ་གསུམ་རྔན་པ་ཉོ་བར་འགྲོ་གི་ཡོད་ཅེས་ཡིན་ཤི། ནུ་ནུ། ཚང་། ཞལ་འདེབས། ཀྱ་ཀྱི་མ་ཀྱ་ཀྱི་མ་ཅི་ལས་ཞལ་འདེབས་སྤུ་གུ་ལ། བི་ཌིའོ་རྒྱག་འདུག་བི་ཌིའོ། སློབ་གྲྭ་སྤུ་གུ་ཆུང་ཆུང་མང་པོ་འདུག་སྙིང་རྗེ། ཧོ་སི་ཊེལ་ལ་རྔན་པ་ཉོ་རེད། ཁོ་ཚོ་ང་ཚོ་གྲ་སྒྲིག་ཡག་པོ་བྱེད་འདུག་སྙིང་རྗེ། ཇུས་དང་གང་ག་ལོ། ཁྱེད་ཚོ་ཞལ་འདེབས་ཡོད་ན་གནང་ལོ། སྒོར་མོ་100་བརྒྱབ་ན་འགྲིག་རེད། སྒོར་20། སྒོར་20་དེ་སྒོར་20་དེ་སིག་ནེ་ཅར་ཅིག་མེད། རྗེས་མང་ཤས་ཡ་ལག་པ་ལ་པེ་ཤ་མི་འདུག་དེང་སང་གང་ག་ལོ་གུ་གལ་པེ་བཏང་གི་འདུག་ར། ཁ་ཤས་སླེབས་འདུག་ཞལ་འདེབས་ཡོད་པས། ཡོད་པས་མང་པོ། ཞལ་འདེབས་གནང་རོགས་གནང་། ཕྲུ་གུ་ལ་ཕྲུ་གུ་འདུག་ཕྲུ་གུ་རྔན་པ་ཉོ་འདྲ་བསམ་སོང་། ང་ཚོ་པེ་ཤ་བསྡུས་ནས་པུ་ར་ཏོ་ནས། སྙིང་རྗེ་སྤུ་གུ་ཆུང་ཆུང་། རེད་རེད་རེད། 65་ཡོད་ས་ཧོ་སི་ཊེལ། ད་ང་ཚོ་རྔན་པ་ཉོ་བ་རེད་ཡོད་ད། འོ་ཐུགས་རྗེ་གནང་། བཀའ་དྲིན་ཆེ། ཁུ་ཤི་པ་ཁུ་ཤི་པ། ང་རིག་ཡ་200་རེད་ན་རིག་ཡ། ང་ཚོ་པུ་ར་ད་100 200 300་ནས་བབ་མི་པུ་ར། ཨ་མ་ཡོད་ས་ག་ཚད། མེད་འགྲིག་ཡ། 100་སྤྲད་ད་ད། 100་སྤྲད་སྤྲད། 100་སྤྲད་ནས་འགྲིག་འོ་ད་100་ནི་མི་མེད། ད་ཊེགས་ཊེགས་དུས་ཀྱི་དུས་ཨ། སློབ་གྲྭ་འདི་བསྡད་འདུག་ཨ། སློབ་གྲྭ་སྤུ་གུ་ཆུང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 ་མང་པོ་འདུག་འོ་དེ་ལ་རྔན་པ་ཉོ་འདྲ་པེ་ཤ་བསྡུས་ནས་ང་ཚོ་རྔན་པ་ཉོ་འགྲོ། ཁྱོད་ཚོ་པེ་ཤ་ར་ཞལ་འདེབས་རྒྱག་ཡིན་རྒྱབ། ཨ་ཁ། ལ་ཁོ་ཚོ་སྤུ་གུ་མི་འདུག་ལ་ས། རྔན་པ་ཉོ་ནས་ང་ཕྲུ་གུ་རྔན་པ། སྤུ་གུ་རྔན་པ་རྔན་པ་ཉོ་པེ་ཤ་ཡོད་པས། སློབ་གྲྭ་སྤུ་གུ། ཁོ་ཕ་བ་ང་ཚོ་ཕ་རྔན་པ་ཉོ་བ་འགྲོ་ཡིན་ད་ད། ང་ཚོ་རྔན་པ་ཉོ་བ་འགྲོ་ཡོད་དོ། ཁྱོད་ཚོ་སྤྲད་ཡིན་སྤྲད་མེད་ན་ང་ཚོ་འགྲོ་ཤག་སྤྲད་རེད་ཤག་ཅོ་ཅོ་བཀའ་སོ། 300་ཕར་ལོག་ང་རང་ཚོ་བོད་པ་ལ་ཡ་དེ་སྙིང་རྗེ་ཚ་བོ་ར། ཨ་ནི་མང་ཆེ་རྗེས་སེམས་ཤུགས་ཆེ་ནས་པེ་ཤ་མེད་ནས་མི་འགྲམ་ནས་གཡར་ནས་འདི་འདྲི་ངེས་བྱུང་སོང་། དཔེ་ཡག་པོ་བྱུང་སོང་ཡ། བྱུང་སོང་ཨེ། ང་ཚོ་བོད་པ་ལ་ཡ་དེ་སེམས་ཤུགས་ཡོད་ར་སྙིང་རྗེ། སྙིང་རྗེ་ཡོད་ར། ཅི་ནས་སྙིང་རྗེ། མི་མོ་ཊ་ཀ་ཡི་ཀ་ཡི། ཁོ་རང་ཚོ་གནང་སོང་ཡ། ད་མི་ཡོད་ན་ལྟ་འོ་ར་ཡོང་རྒྱུ་ཡོད་ན་ཆེད་དུ་ཁོ་འདུག་ད་ང་ཚོ། ཁོ་རང་ཚོ་རྔན་པ་ཞིམ་པོ་ཞིམ་པོ་ཡིན་དེ་ཡིན་ནི་དྲན་ད། རྔན་པ་ཞིམ་པོ་ཉོ་ཡས་ལས་ཡོད་ན་ཚོང་ཁང་དེ་འདྲ། རྗེས་ཁོ་ཚོས་ཉོ་ག་འགྲོ་ཤོག་དེ། རྗེས་ཚོང་ཁང་གོ་ལས་ན་ཚེ་གི་ཚེ་གི་བྲོས་རེད་ཆེ། ཚོང་ཁང་གོ་ཆོག་ལས་ན་སྐད་ཆ་ཅིག་དྲིས་འོ་ན་བུ་འདི་ལ། དྲིས་མ་རེད་ཕ་ཡོད་སོང་། ཨ་ལས་ཚོང་ཁང་ཡོད་རེད་ས། རེད། ཨོ་ཚོང་ཁང་ཅིག་འདུག་ད་ང་ཚོ་འགྲོ་ར། ག་ཚོད་ཆགས་སོང་གོང་། कुछ सामान लेने आया, मिठाई वगैरह। है क्या? क्या? रुक जाओ, डोनेशन। དེ་ཕ་ཕྱོགས་དེ་སློབ་གྲྭ་ཅིག་ཡོད་ད་སློབ་གྲྭ། དེ་ནས་ཕར་ཟིན་ནས་སློབ་གྲྭ་འགྲོ་ད། ཤར་ཡོད་རེད་པས་ཡོ། དེ་ཟ་དེ། དེ་ཟ་དེ་ལ་དེ་ག་རེ་བྱ་འདུག་གོང་། དེ་ཤོང་ཆུ་ག་རེ་བྱ་ཡོད་དེ་ནས་མར་འཛུལ་རོགས་གོ། ཨ་ནི་ཞལ་འདེབས། སྤུ་གུ་ལ་རྔན་པ་སྤྲད་སློབ་གྲྭ་ལ། ད་ལྟ་འགྲོ་ཡི་དེ། ཨོའི། ནམ། དམག་མི་འདི་བ་ད། པར་སང་པེ་ཤ་མེད་འགྲོ་ཨོན་ལའིན་འགྲོ། ཞལ་འདེབས་ཡོད་ཅེས་ཅོ། སློབ་གྲྭ་སྤུ་གུ་དེ་ཚོ་རྔན་པ་ཉོ་འདྲེན། ཨ་ལ་ཕ་ ལ་སྦྱིན་བདག་ལ། དེ་ནས་ཡ་དེ་ནས་ནང་ལོགས་སུ་འགྲོ་དགོས་འདུག་ལོ། སུམ་མདོ་ཞིག་འདུག་ཨ་ད་ལ་མོ་སྤྲད་འདུག་ཨ་ད་ལ་མོ་ལ། རྣམ་རྒྱལ། འདི་ད་དེ་རིན་ཆུང་ཆུ་ཅི་ས། ཡེ་ཤེས་དབང་ཕྱུག་ཡེ་ཤེས་དབང་ཕྱུག་ག་རེ་བླངས་ཤག་འདུག་འོ་ནི་མར་འཛུལ་འགྲོ་དགོས། ག་ལ་བླངས་འདུག་སྐད་ཆ་དྲིས་པ་ནི་སྐད་ཆ་དྲིས་པ་ནི། ཨན་ཇེ་ཁོང་ཚོ་ཁ་ཤས་ལམ་ཁ་ལ་དོ། ཨ་ཞང་ལེན་ག་འགྲོ་རེད་ཁོང་ཚོ་ལ་ར། སྤུ་གུ་དེ་འདྲས་སྤུ་གུ་དེ་འདྲས་ཅན་ཡིན་འདུག་དེ་འདྲས། ཡིན་པ། ག་རེ་ང་ཚོ་རོ་ཅག་རྐུབ་ལ་ཡོང་ཤག་པ་ལམ་སང་། ད་བུ་ནང་བསྟན་བྱེད་ཀྱི་འདུག་ལེ། མ་པ་ཀུན་ཕན་གླིང་སློབ་གྲྭ་རེད། ཀུན་ཕན་གླིང་འདི་སུམ་མདོ་ནང་ལོགས་འཛུལ་འགྲོ་ཡ་རོ། འདི་ནང་ལོགས་རེད། ཀུན་ཕན་གླིང་། དེ་ནས་འདི་ཕར་ཚུར་འདྲ་མར་འཛུལ་འགྲོ་གི་འདུག་ད་ཚོང་ཁང་ཅིག་རག་སོང་། ད་རྔན་པ་ཉོ་ཡ་ཡིན་པ། ད་དེ་རྔན་པ་འདི་འདྲ་ཉོ་ཡ་ཡིན། འོ་མ་ཉོ་ཡ་རེད་འདུག་སྒོ་ང་དེ། ཁོ་རང་ཚོང་དཔོན་རེད་ཤག་ལེ། སྟབས་ཡག་ཀྱང་ནས་ཁོ་རང་ལ་ཡོད། རྐང་70་70་གང་ཟ་ལོ་འདུག་གེ། གཞན་དག་ཡང་འདྲེ་ར་ཡི་མ་རེད་བསམ་སོང་ད། ར། ཁང་ཏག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 ་ར་སི་ར། རྒྱལ་གྱི་བས། རེད་རེད་རེད་སི་སི། ཐུགས་རྗེ་རྒྱལ་ས་སོ་དེ་ཕུལ་པེག་ཆགས་འདུག་ད། ད་དེ། ང་རང་ཚོ་ཁྱེད་མིན་འགྲོ་དེ། ཨ་ཡོ། ཚེ་བ་སིགས་ཀེ་ཁོང་ཚོ་སྒོར་གཞས་འཁྲབ་བསྡད་ཤག་གཞས་འཁྲབ་བསྡད་ཤག་ལེ་དེ། ཅ་ལོ་ཅ་ལོ་ཅ་ལོ་ཅ་ལོ། ལགས་སོ་ད། ང་རང་ཚོ་དེ་རྔན་པ་ཁྱེར་ནས་སླེབས་ཡིན། ལགས་སོ་ད། ད། ང་ཚོ་གཞས་དགེ་རྒན། ད་ཡིན་པར་ད་ད། ད་ཁྲ་ཡིན་འདུག་སོ་ལ་ཡིན་དེ་གདོང་པ་དམར་རྐྱང་ཆགས་སོ། ད་ང་ཚོ་ལོག་འགྲོ་བསམ་སི་ཡ། बुरा जी और हमारे जितने भी आपा थांगे लोग, आमा थांगे लोग, इसके बाद में जितना भी हमारा यूथ है, उन सबको हमारा कुनफेन रेसिडेंशियल स्कूल मोर्शिंग की तरफ से आपको मतलब मन से आपको आभार प्रकट करते हैं और धन्यवाद ज्ञापन करते हैं। आप लोग ने हमारे बच्चों के लिए इतना खाद्य सामग्री आप लोग का तेंजिंग गांव का तरफ से हम लोग को ये दिया। इसके ये तो बहुत ही ཕྲུ་གུ་ད་ད་ཤིན་ཅི་ཤེས་ཡིན་ངན་བྱས། སྙིང་རྗེ་ཕྲུ་གུ་ཡོད་ཆུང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 ་འདུག इनको सिखाया जो करता है इससे तो ये बहुत बड़ा चीज़ है। उसके लिए बहुत बहुत धन्यवाद। हम आप सभी को बहुत बहुत धन्यवाद कहना चाहते हैं। समय कम हो गया, समय थोड़ा ज़्यादा होने से हम पूरा दिन आज यहाँ पे आप लोग को रहने के लिए रिक्वेस्ट करता और हम लोग की तरफ से कुछ भी नहीं हुआ, हमारी तरफ से कुछ खाने पीने का चीज़ कुछ भी नहीं हुआ, तो उसके लिए क्षमा चाहते हैं, क्योंकि आप लोग को पता है यहाँ लिमिटेड रिसोर्सेज है और हम लोग पहले से थोड़ा आगाह नहीं होने की वजह से ऐसा नहीं कर पाया। तो अगला बार कभी भी आप लोग यहाँ पे पधारिए हमारे यहाँ पे, तो फिर इससे थोड़ा सा ज़्यादा करेंगे, ऐसा मैं आप सभी को मतलब उम्मीद करता हूँ। और བཀའ་དྲིན་ཆེ་सर, और one second sir, और जो पहले बताया था सर, अगर हो सके तो ज़रूर फिर से हमारे स्कूल में आप लोग ཕེབས་ཞུ་कीजिए। བཀའ་དྲིན་ཆེ། ཐུགས་རྗེ་ཆེ་ལགས། ད་དེ་རྔན་པ་དེ་བཀྲམ་མེད་རེད་ཕྲུ་གུ་ལ། རྔན་པ་ཁོ་རང་ཚོ་མཉམ་གྱི་ཡོད་རེད་དེ། ཕྲུ་གུ་འདི་ཚོ་རེད་ཤག་སྙིང་རྗེ། ཕྲུ་གུ་ཞེ་དྲག་མི་འདུག་ཡ། 65རེད་ཤག་ད་འདི་ཚོ་སི་ནི་ཡར་རེད་ཤག་ཕ་གི་དེ་ཕྲུ་གུ་ཆུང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 ་འདུག་ཁོ་རང་ཚོ་མཆོད་པ་ཕུལ་ནས་འདུག་དེ། ལགས་སོ། ཡོད་རེད། སོ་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 མོ་ཊ་ནང་ལ། བའི་བའི། ཁོ་ཚོ་བའི་བའི་ལབ་ལེ། བའི་བའི། བའི་ཀར་རེད་བྱེད་དེ། ཐུགས་རྗེ་གནང་། ཨ་ནི། ཨོ། ཨོ། ཨ་ལེ། ཨོ་ཐུགས་རྗེ་གནང་། ད་ཐོན་ཡིན་ད། ད་ང་རང་མོ་ཊ། मैं तेरे दुश्मन, दुश्मन का जादू, मैं नागिन बन जाऊंगी। ཨོ་ད་དེ། ཆུ་གི་ཡོད་ཆེ། དེ་དེ་དེ། ཆུ་འདི་བ་ལེ་དེ་ཆུ་འདི་འདུག་བ་དེ། ཝའོ་ན་དི། ལགས་སོ། ད་ངའི་བརྙན་ཐུང་དེ་ད་ག་རང་མཚམས་བཞག་ཡིན།